བཀྲ་ཤིས་བདེ་ལེགས་ལྷན་རྒྱས་ཚང་མ། ཨ་ནི་ད་ལྟ་དེ་རིང་ད་མགྱོགས་པོ་མགྱོགས་པོ་ར་བི་ཌིའོ་ལའིབ་ཆུང་ཆུང་ཅིག་བཟོ་དགོས་བསམ་སོང་ར། ཆུང་ཆུང་ལབ་ན་ཐུང་ཐུང་ཅིག་ཡང་། ཨ་ནི་ཐུང་ཐུང་དེ་བཟོ་དགོས་ཡ་དེ་རྒྱུ་མཚན་དེ་གལ་ཆེན་པོ་ཆགས་ཀྱི་འདུག་དེ་བྱས་ནས་ད་དེ་རིང་མ་བཟོ་ན་ཨ་ནི་ཏོག་ཙམ་ཕྱི་པོ་ཆགས་འགྲོ་ས་རེད། ཨ་ནི་དེ་རིང་གི་སབ་ཇེཀ་གཙོ་བོ་དེ་ད་ད་ལྟ་གོང་ས་མཆོག་ལ་ནི་ད་ལྟ་བྷ་རད་རཏྣ་ཕུལ་དགོས་ཡ་སྐོར་ལ་ཡིན། ཨ་ནི་ད་ད་ལྟ་ཁ་ཉི་མ་ཞུས་དང་ཞུ་བཞིན་པ་ཡིན། གོང་ས་མཆོག་ལ་ད་ལྟ་བྷ་རད་རཏྣ་ཕུལ་དགོས་རེད་ལབ་ནས་ཡ་ཞུ་བསྡད་མཁན་གྱི་ད་ལས་འགུལ་མང་པོ་ཅིག་འགྲོ་བསྡད་ཀྱི་ཡོད་རེད། ད་ལྟ་ལས་འགུལ་འགྲོ་བསྡད་རྒྱུ་དེ་ནང་ནས་ད་ལྟ་ལེ་ཊེསི་དེ་ད་ཁ་སང་ཟླ་ཉིན་ལོ་ནས་ད་ལྟ་ཚོགས་པ་ཞིག་འདུག་ད་ལྟ་དེ་གི་དེ་ནི་Bharat Ratna for Dalai Lama ལབ་ནས་འདུག་བྱས་ནས་ཁོང་ཚོ་གི་ཝེབ་སའིཊ་ད་ཚང་མ་བཟོས་ཤག་དེ་ནི་འདི་ནང་ལ་དཔེ་ལས་སླ་པོ་ཅིག་འདུག་ཁོང་ཚོ་གི་འདི་ནང་ག་རེ་འདུག་ང་ཚོ་མི་རེ་ངོ་རེ་ནས་ག་རེ་བྱེད་ཡ་འདུག་ལབ་ན་འདི་ལ་ནམ་བར་ཞིག་འདུག་འདི་ལ་ནི་མིས་ཀོལ་བཏང་དགོས་འདུག་ཕོན་རིང་གསུམ་གསུམ་རྒྱག་དགོས་འདུག་ཨ་ནི་འདི་ཁྱེད་རང་ཚོ་འདི་སྔོན་ལ་བརྒྱབ་ཚར་མཁན་ཡིན་ན་འགྲིག་གི་འདུག་ཨ་ནི་བརྒྱབ་མེད་མཁན་ཡིན་ན་ཨ་ནི་ད་ལྟ་706-550-6767། ད་ནམ་བར་གཉིས་བྲིས་བཞག་རོགས། གང་ཡིན་ཟེར་ན་ནམ་བར་གཅིག་ག་ལ་འོ་ད་དགུ་ཤུགས་ལོན་བྲིས། གང་ཡིན་ཟེར་ན་འདི་ཕྲོན་ཊི་ཀེམ་ར་དེ་ཡང་མཚམས་མཚམས་ཁ་ཐུག་ཐེབས་དང་མ་ཐེབས་ཆགས་ཀྱི་འདུག་ཨ་ནི་ག་འདྲ་གི་ཁ་ཐུག་ཐེབས་ཀྱི་ཡོད་དམ་མེད་ཧ་གོ་མི་འདུག་རོགས། དེ་བྱས་ན་ད་ཧ་གོ་ཡ་ཆེད་དུ། 706-550-6767། འདི་ལ་ངེས་པར་དུ་ཨ་ནི་ད་ལྟ་མིས་ཀོལ་རིང་གསུམ་རྒྱག་དགོས་འདུག་འདི་ངེས་པར་དུ་རྒྱག་རོགས་གནང་། ཨ་ནི་ད་ལྟ་འདི་ཚོགས་པ་འདི་ནི་ད་ལྟ་ང་རང་ཚོ་གི་རྒྱ་གར་གྱི་མཁས་དབང་མང་པོ་ཞིག་འདུག་འདི་ནང་ལ་ད་འདི་ནང་ཨེམ་ཆི་རེད་རེད། དེ་འདྲ་མང་པོ་ཞིག་འདུག་འདི་ནང་ལ་ནི་ང་རང་ཚོ་གི་ཡང་བོད་པའི་གི་མཁས་དབང་དེ་འདྲའི་མང་པོ་འདུག་དགེ་བཤེས་དེ་འདྲ་མང་པོ་འདུག་ཨ་ནི་དེ་འདྲ་འདུག་ད་འདི་ཚོགས་པ་འདི་གི་ལས་འགུལ་ཤུགས་ཆེན་པོ་ཁོང་ཚོ་ལ་ཅིག་ང་རང་ཚོ་ཕྱོགས་ནས་རྒྱབ་སྐྱོར་གནང་ཐུབ་ཡ་འདི་ལས་སླ་པོ་རེད་འདུག་ང་རང་ཚོ་མི་རེ་རེ་ལ་ཕོན་རེ་རེ་མེད་མཁན་ནི་སུ་གང་ཡོད་མ་རེད། ཨ་ནི་དེ་ནི་མིས་ཀོལ་བྱེད་ཡ་རེད་འདུག་རིང་གསུམ་ཡིན་གཅིག་མིན་གཅིག་རྒྱག་རོགས་གནང་། ཨ་ནི་འདི་གི་ཁྱེད་རང་ངོས་ནས་ད་ཝོཊ་འགྲོ་གི་རེད། ད་ཕ་གི་ལ་ཝོཊ་འགྲོ་ནས་ད་གོང་ས་མཆོག་ལ་ཕུལ་རོགས་གནང་ལབ་ནས་འདི་ཝོཊ་གི་གྲངས་ཀ་བྱེད་རོགས། འདིའི་གྲངས་ཚད་དེ་དེ་ནས་ད་ལྟ་ཕྱིས་སུ་ད་ཁོ་རང་ཚོ་ཡ་ད་ལྟ་རྒྱ་གར་གྱི་ད་བོད་རིགས་མཐོ་བ་ད་ཕལ་ཆེར་པྲའིམ་མི་ནིས་ཊར་ཡིན་ས་ཡོད་དེ་འདྲ་ཅིག་ལ་ཡ་བཅར་ཡ་གི་དེ་འདྲ་འདུག་ཨ་ནི་དེ་སྒང་ལ་ད་འདོད་ཅིག་དེ་གི་དུས་ཚོད་ལཱསི་ཊི་ཌེཊ་དེ་སང་ཉིན་ཆགས་འདུག་ད་སང་ཉིན་གོང་ས་མཆོག་གི་འཁྲུངས་སྐར་ཉིན་མོ་དེ་ལཱསི་ཊི་ཌེཊ་དེ་ཆགས་འདུག་གི་འདུག་དེ་འདྲ་ཡིན་དུས་ནི་ད་དེ་རིང་གི་ཉིན་མོ་རེད། རྒྱ་གར་ལ་ཡོད་རྒྱུ་དེ་ཚོ་དེ་རིང་ཉིན་གང་ཕྱིན་ཞིག་རོ། ཨ་ནི་ད་ཡང་ཅིག་ང་རང་ཚོ་རྒྱ་གར་གྱི་ཕྱི་ལོགས་ལ་ཡོད་མཁན་གྱི་ང་རང་ཚོ་བོད་རིགས་སྤུན་ཟླ་རེད། ཡིན་གཅིག་མིན་གཅིག་དེ་ནང་ལ་བོད་པ་ཡོང་དགོས་མི་འདུག་ཨ་ནི་ཅིག་བོད་པ་རང་གིས་བླུག་དགོས་ཕོན་བཏང་དགོས་དེ་འདྲ་མི་འདུག་རྒྱ་གར་ཕྱི་ལོགས་ནས་ཡིན་རྒྱུ་དེ་ཚོ་གིས་བཏང་ན་འགྲིག་གི་འདུག་ད་ལྟ་ནེ་པཱལ་ཡིན་ན་རེད། ཅིག་ག་འབྲུག་ཡིན་ན་རེད། དེ་ནས་ང་རང་ཚོ་ཡོ་རོབ་ཡིན་ན་རེད། ཨ་ནི་ཨ་མེ་རི་ཀ་ཕྱོགས་ལ་ཡིན་ན་རེད། ཕྱི་རྒྱལ་ལུང་པ་ག་བ་ནས་ཡོད་ན་ཨ་ནི་རུམ་ཆེ་བཀྲ་ཤིས་བདེ་ལེགས། དེ་འདྲ་འདུག་ཁྱེད་རང་ཚོ་ལུང་པ་ག་བ་ནས་ཡིན་ན་ཨ་ནི་འདི་ནམ་བར་འདི་ག་ལ་ད་ལྟ་706-550-6767ག་ལ་ནི་མིས་ཀོལ་བཏང་ཡ་རེད་ཤག་ཨ་ནི་འདི་ངེས་པར་དུ་ཝོཊ་གནང་རོགས་གནང་ལབ་ནི་འོ་འདི་ཅིག་ཨ་ནི་ང་རང་ཚོ་མི་མང་ཚང་མ་ལ་རི་ཀུ་ཨེསི་ཊི་བྱེད་ཡ་ཡིན། ཨ་ནི་སོ་སོ་རེད། སོ་སོ་གི་ལས་ཀ་བྱེད་ས་རེད། སོ་སོ་གི་ཅིག་ཡང་གཡས་གཡོན་གྱི་ཁྱིམ་མཚེས་རེད། དེ་འདྲའི་ངོ་ཤེས་པ་དེ་འདྲ་ཡོད་ན་དེ་ཚོ་ལ་ངེས་པར་དུ་ཡང་ཁོ་རང་ཚོ་ལ་ཅིག་ཁྱེད་རང་ཚོ་ཕར་རེ་སྐུལ་ཞུས་ནས་འགྲེལ་བཤད་རྒྱབ་པའི་ཐོག་ནས་ནི་རེ་སྐུལ་ཞུས་ནས་ནི་ཅིག་མིས་ཀོལ་བཏང་ནས་ཝོ་ཊིང་དེ་བྱེད་ཐུབ་ན་ཨ་ནི་དཔེ་ཡག་པོ་ཆགས་ས་རེད་ལབ་ནས་ཞུ་ཡ་ཡིན། འདི་ག་རང་ཡིན། ལགས་སོ། ཐུགས་རྗེ་ཆེ་ཚང་མ་ལ། རུམ་ཆེ་ད་ལྟ་ནམ་བར་དེ་འདི་རེད་ཤག 706-550-6767། ད་ད་ལྟ་འདི་ལའིབ་གི་ད་ལྟ་ཀེབ་ཤན་བྱེད་རོགས། འདི་ག་ལ་ནམ་བར་དེ་ང་བྲིས་བཞག་གི། ཨ་ནི་ངེས་པར་དུ་ང་རང་ཚོ་འདི་ལ་མིས་ཀོལ་བཏང་ཡ་དེ་ཁྱོན་ནས་རང་དྲན་པ་མ་བརྗེད་རོགས་བྱེད་ལབ་ནི། ངེས་པར་དུ་བཏང་ཐུབ་པ་བྱེད་རོགས་བྱེད་ལབ་ནི་ཚང་མར་རི་ཀུ་ཨེསི་ཊི་བྱེད་ཡ་ཡིན། ཨ་ནི་འདི་བི་ཌིའོ་དེ་བྱུང་ན་ནི་ཁྱེད་རྣམ་པ་ཕར་ཚུར་ཡང་ཅིག་ཤེར་བྱེད་ཐུབ་ན་ཡག་པོ་འདུག་ལབ་ནི་ཞུ་ཡ་ཡིན། ལགས་སོ། ནི་ལྷན་རྒྱས་ཚང་མ་ཐུགས་རྗེ་ཆེ།